ལ་ཟ་ནེ་ད་ཤོག་ད། ཨོ་རབ་སེ་རབ་སེ་ར་རེ་གོ། པེ། ར་ནི་ ཚེ་དབང་ང་གུ་ང་གུ་ཚེ་དབང་། ཚེ་དབང་། ལས་ཀ་བྱེད་འདུག་ལས་ཀ་བྱེད་འདུག་ཅེས་ལྟོས་དང་། གདོང་ཅི་འདུག་ཚེ་དབང་། གདོང་ཅི་འདུག་ཅེས། གདོང་ཅི་འདུག་ཡོད་མ་རེད། ནོར་བུ། ནོར་བུ། ང་གུ་བ་དང་བཅས་ངའི་རྐང་པ་བིར་སོང་། ནོར་བུ། ནོར་བུ། ང་གུ་བ་དང་བཅས་ནོར་བུ། ནོར་བུ་ང་གུ་བ་དང་། སྐུ་མཁྱེན་ང་གུ་བ་དང་། སྐུ་ངོས་ཆིབས་བསྒྱུར་གནང་གོ། མི་ཆེ་བའི་ཨ་ཁུ་སྟོན་པ་ཁོ་ཆག་མ་ལགས་ཀྱི་རང་རེད་ཤག་ད་ཉིན་མགོན་སྐུ་ཁོས་ང་ཡ་མགོ་སྐོར་དེ་བྱས། ང་གྱོང་གུན་ཆེན་པོ་ཕོག་བྱུང་། ལོ། ད་རེས་ངས་གོ་སྐབས་ཅིག་བཙལ་བྱས། ཁོ་ཡ་བཟོ་ལྟ་དྲ་མ་བཟོས་མ་སོང་ཟེར་ན། སྐུ་ངོ་ཁྱེད་ཐུགས་གནང་མ་རེད། གུས་པས་ད་རེས་སྐུ་ངོ་ཁྱེད་རང་ལ་ཡ་ཕྱག་རོགས་ཞུས་བྱས། ཨ་ཁུ་སྟོན་པ་ཟེར་མཁན་ཁོ་ཡ་བཟོ་ལྟ་ཟེར་དུས་ཙམ་པ་དྲ་མ་ཞིག་སྤྲད་རོགས་ཞུས་ཆོག་ལ། འགྲོ། ལགས་སོ་སྐུ་ངོ། ཝེ། ཡང་ངས་ཧ་གོ་བྱུང་ངས། མདང་དགོང་མོ་ཞིང་ཉིན་དེ་ཡང་གདོན་འདྲེ་ཐོན་ཐོན་ཟེར་གི། བྱས་ཙང་བྱས། ངས་ལས་འདྲེ་རེ་ཅིག་གོ་ཉི་སུ་རེ་བྱས་བྱུང་། ཨོ་ཧ་གོ་བྱུང་ཧ་གོ་བྱུང་། ཁོ་ཚོས་བཤད་བྱས་ན་གདོན་འདྲེ་འདི་ལག་པའི་ནང་འུར་རྡོ་འདྲེ་མགོ་ཅིག་སིམ་ཤག་ཟེར་གི། པང་ཚང་ཁྱེད་རང་གཉིས་ནམ་དུ་ཞོགས་པ་ནས་དེ་ལྟོ་ཚོགས་ཀྱི་བའི་གར་ཏོ་ཨ། ཕྱག་མཛོད་དགོངས་པ་དྭངས་ཅིག་ཕྱག་མཛོད་དགོངས་པ་དྭངས་ཅིག་དགོངས་པ་དྭངས་ཅིག་སྐད་ཆ་ཡོད་ན་མ་མགྱོགས་མགྱོགས་ཤོད། ཕྱག་མཛོད་ཆེན་མོ་ལགས་དགོངས་དག་ཐུགས་བདེན་ཞུ་གི་ཡིན་ལགས། ཁོ་ཚོས་བཤད་བྱས་ན་གདོན་འདྲེ་ཅིག་དངོས་གནས་མཐོང་ཤག་ཟེར་གི་ལགས། ད་དུང་གདོན་འདྲེ་འདི་ལག་པ་ཡ་འུར་རྡོ་འདྲེ་མགོ་ཅིག་སིམ་ཤག་ཟེར་གི་ལགས། ཀྱི་རེད་ཟེར་ན་གཞིས་ཀ་རྙིང་པའི་ནང་ལོགས་ཡ་གདོན་འདྲེ་ཐོན་ཤག་ཟེར། རྣ་དབང་མི་འགྲོ་བའི་སྐད་ཆ་སྐད། དངོས་གནས་ཡིན་ལགས། གལ་སྲིད་གདོན་འདྲེ་ཐོན་རྒྱུའི་སྐོར་དེ་སྐུ་ངོ་ཆེན་པོས་ད་ཧ་གོ་བ་ཡིན་ན་སྐུ་ངོ་ཆེན་པོ་ག་བསམ་པ་རེད་ཨ། མ་གཞི་གོང་ནས་འཇིག་རྟེན་འདི་སྒང་ལ་ཡ་གདོན་འདྲེ་ཡོད་རེད་ཟེར། ང་ཡིད་སྐོར་ཆེན་མི་འདུག་ཁྱེད་རང་གཉིས་གནས་ཚུལ་འདི་གས་ངས་གསལ་གསལ་ཏིང་ཏིང་ཧ་གོ་བྱུང་། ངས་ལ་ཡ་པང་ཚང་ཁྱེད་རང་གཉིས་མ་རྒྱུགས་ཤིག་རྒྱུགས། སྐུ་ངོ། དཔེ་བསགས་ཤག་ག་རེ་བྱས་སོང་། མདང་དགོང་དགོང་དག་ང་ཚོའི་གཞིས་ཀ་རྙིང་པའི་ནང་ལོགས་ལ་ཡ་གདོན་འདྲེ་ཐོན་ཤག་ཟེར་གི། ཁུངས་ལུང་མེད་པའི་སྐད་ཆ། ཞུས་ཙང་བྱས། གུས་པས་དང་པོ་ཡིད་ཆེས་མ་བྱུང་ལ། གཞུག་གུ་སྐད་ཆ་ཕར་དྲིས་ཚུར་དྲིས་དུས་ཙམ་པ། གདོན་འདྲེ་དངོས་གནས་ཡོད་པའི་བཟོ་ཞིག་འདུག་ལ། ཡོང་ང་། ད་བྱས་ན་ཕྱག་མཛོད་བློ་བཟང་རང་ཕྱིན་རྗེས་ཕྱི་ལོགས་ཀྱི་དཀྲོག་གཏམ་དེ་ཚོ་དྲང་པོ་ཡིན་དང་མིན་ཡག་པོ་ཞིག་ལྟ་ག་རྒྱུགས། རྒྱུགས། ལགས་སྐུ་ངོ། གུས་པས་བཀའ་གསུང་ཅི་སྒྲུབ་ཞུས་ཆོག་ལ། ཁོ་ཚོ་ཁོ་ཚོ་ཁོ་ཚོ། ངས་ཁྱེད་རང་ཚོ་གཅིག་བཤད་ཡོང་། ད་ཡང་ལས་མདང་དགོང་མཐོང་འདུག་ཨ། ཨ་ཙི་གར་གཏོང་ཤག་མདང་དགོང་ང་ཚོའི་གཞིས་ཀ་རྙིང་པ་དེ་ཡང་ལས་མཐོང་འདུག་ཨ། ཨ་ཙི་གར་གཏོང་ཤག་བྱེད་ད། ད་འདིའི་དགོང་དག་འདི་ཟེར་དུས་ཙམ་པ་ལག་པ་རྒྱག་དུས་ཙམ་པ། ཨ་ཙི་ད་གདོན་འདྲེ་སྐོར་མ་ཤག་གདོན་འདྲེ་སྐོར་མ་ཤག་ང་གདོན་འདྲེ་ཟེར་དུས་ཁོ་ཚོས་གདོན་འདྲེ་སྐོར་ཤག་ལྟོས་ལ་དེ་སྐོར་ཤག་ཡིན་ཤག་ཀྲང་ཀྲང་། ད་ག་ཡ། མགོ་དེ་ཅིག་བརྒྱབ་དུས་ཀྲང་། ཀྲང་། དེ་ནས་ད་ག་འདུག་སེ་ཡ་ཅིག་ལྟ་དུས་ཙམ་པ། ཡ་གི་རིང་པོ་རིང་པོ་ཅིག་དེད་བཞག་ས། བྱས་ཙང་རིང་པོ་རིང་པོ་ཅིག་དེད་བཞག་ས། གདོན་འདྲེ། དེ་ནས་ད་ག་དེ་མི་གསུམ་བྱས། ཁ་བཞི་བྱས། དེ་ནས་ད་ག་ལྕེ་ལེ་རིང་པོ་རིང་པོ་ཅིག་བྱས། ཨོ་དེ་འདྲས་བྱས། དེ་ནས་ད་ག་འོར་ཏོ་རིང་པོ་རིང་པོ་ཅིག་བྱས་བྱས། རྒྱབ་བྱས། ད་ག་འདུག་བྱས་བྱས། སེ་ལས་སོང་ང་། སེ་བྱས་བྱས་ཨ་ནི་ཚར་བ་རེད། ཚར་བ་རེད། བདེ་ཤག་བདེ་ཤག་བདེ་ཤག་ཚིག་རྒྱབ་ཚིག་བཤད་ན། ཨ་ནི་ང་ཡང་ཁོ་ཚོས་ཟེར་གྱི་ཡོད། མདང་དགོང་གཞིས་ཀ་རྙིང་པ་ཡ། ཨོ་གདོན་འདྲེ་མཐོང་བཞག་ས། དངོས་གནས། ཚེ་དབང་དང་ནོར་བུ་གཉིས་ཆར་ལ་མཐོང་བཞག་ས། ཡིན་གྱི་མ་རེད། ཡོ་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 ཡོ། དངོས་གནས་ཟེར་ད། དངོས་གནས་མཐོང་བཞག་ས། སུས་མཐོང་བ་ཟེར། ད་དེ། སྤང་ཤང་ཁྱེད་རང་གཉིས་ཡིན་ན། དཀྲོག་གཏམ་སྐད་ཆ་ག་བཤད་ཡོད་ཨ། དེ་རིང་ཁྱེད་རང་གཉིས་ཀྱིས་དཀྲོག་གཏམ་སྐད་ཆ་དེ་སེམས་མ་བཤད་པ་ཡིན་ན། ངའི་ལག་པའི་ནང་གི་རྟ་ལྕག་དེ་འོ་ཟིག་མ་ད། གལ་སྲིད་དཀྲོག་གཏམ་བཟོ་མཁན་མི་དེ་སུ་ཡིན་མིན་དེ་རིང་ངའི་མདུན་ལ་ཡ་གསལ་པོ་བཤད་པ་ཡིན་ན། ངས་ཁྱེད་རང་གཉིས་ཚེ་ཐར་བཏང་ཆོག་གལ་སྲིད་སེམས་མ་བཤད་ག་ཤ་ད། ངས་ཁྱེད་རང་གཉིས་བཙོན་ཁང་ནང་བླུགས་བྱས་སྡིག་པ་རང་ཉག་བསྟན་བཞག་ཨོ་ཙི། ཕྱག་མཛོད་ལགས། ཐུགས་རྗེ་ཆེ། དཀྲོག་གཏམ་བཟོ་མཁན་ང་གཉིས་མེད། ཨོ་མདང་དགོང་ཚེ་དབང་དང་ནོར་བུ་གཉིས་ཁོ་གཉིས་ལ། ཨོ་གདོན་འདྲེ་དངོས་གནས་མཐོང་བཞག་ཟེར་གྱི་ལགས། ག་རེ། ཚེ་དབང་དང་ནོར་བུ་གདོན་འདྲེ་མཐོང་བཞག་ཟེར། ཁྱེད་རྩིས་ཤེས་མེད་པ། ཤེས་མེད་ཤེས་མེད། མེད་ལགས། ཡང་ང་། ད་བྱས་ན་སྤང་ཤང་ཁྱེད་རང་གཉིས་མར་ཕྱིན་བྱས། ཚེ་དབང་དང་ནོར་བུ་ངའི་མདུན་ལ་ཡར་ཁྲིད་ཤོག་རྒྱུགས། ལགས་ལགས་སོ་ལགས་ལགས་སོ་ལགས་ལགས་སོ་ལགས་ལགས་སོ། དེ་རིང་ཚེ་དབང་དང་ནོར་བུ་ཁྱེད་རང་གཉིས་གཞིས་ཀ་སྐད་བརྒྱབ་བྱས་དོན་དག་ག་རེ་ཡིན་མིན་ཧ་གོ་བྱུང་ངས། ཧ་གོ་མ་བྱུང་། ངའི་གོ་ཐོས་ལ་ཡ་མདང་དགོང་དགོང་དག་ཁྱེད་རང་གཉིས་གཞིས་ཀ་རྙིང་པ་ནས་གདོན་འདྲེ་མཐོང་བཞག་ཟེར་གྱི་གནས་ཚུལ་དེ་དངོས་གནས་རེད་མ་རེད། ལགས་དངོས་གནས་རེད་ལགས། མཐོང་ནི་དངོས་གནས་མ་རེད་ལགས། དངོས་གནས་མ་རེད། ཨོ་ང་ནི་ར་བཟི་ཐག་ཆོད་བྱས། ཨོ་ཅིག་ཧ་གོ་མ་བྱུང་ལགས། ནོར་བུས་ཟེར་ན་ཅིག་འདུག་ཟེར་གྱི་ལགས། དངོས་གནས་ཡིན་ལགས། ཚེ་དབང་ཆེན་ཁྱོད་དངོས་གནས་རེད་པས། ལགས་དངོས་གནས་རེད་ལགས། མདང་དགོང་ང་གཉིས་ར་བཟི་ནས་དེ་ནས་ཡར་ལོག་ཡོང་དུས་ཙམ་ནས་གཞིས་ཀ་རྙིང་པའི་ཐོག་ཁའི་སྒང་དེ་ནས་མི་རིང་མོ་ཞིག་མཐོང་སྟེང་མ་མཐོང་བྱུང་བ་ཕྱག་མཛོད་ལགས། གལ་སྲིད་སྐྱག་རྫུན་བཤད་ག་ཤ་ད། ངས་ཁྱེད་རང་གཉིས་ལན་ལ་མ་བཞག་མིན། ལོ་ལོ། བཤད་ཚུལ་ག་ནས་ཤོད་དགོས་པ། བཤད་ཚུལ་ག་ནས་ཤོད་དགོས་པ། ལོ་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 ལོ། ལོ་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 ལོ། སྐུ་ངོ། ལགས། ང་རང་ཚོ་རྒྱུན་རིང་པོ་ཅིག་གླིང་ག་སྐྱིད་པོ་དེ་འདྲས་བཏང་ཡས་རག་མ་བྱུང་ཨ། ཞུས་ཙང་བྱས། ད་དེ་རིང་ཡིན་ན་སྐྱིད་ཤང་ཅིག་བཞུགས་ན་ཨ། ལགས་ཡིན་ད་ཡིན། སྐུ་ངོ། ལགས། མེ་ཏོག་དྲི་མ་ཞིམ་པོ་འདུག་གས་ལགས། ཞིམ་པོ་འདུག་ལགས། ལྕམ་སྐུ་ཞབས། གསོལ་ཀྲུམ་ཅིག་མཆོད་གནང་དང་། ལགས་མེད། སྐུ་ངོ་ང་ཤ་ཟ་འོ་ཡོད་བྱས། སྐུ་ངོ། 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 ག་རེ་བྱས་སོང་། ད་ཡིན་ན་དཔེ་བསགས་ཤག་དཔེ་ག་རེ་བསགས་དོ། ང་ད་ཕྱི་ལོགས་ནས་ཡོང་དུས་ཙམ་པ། མི་མང་པོ་ཅིག་གིས་ང་ཚོའི་གཞིས་ཀ་རྙིང་པའི་ནང་ལ་ཡ་གདོན་འདྲེ་འདུག་བྱས་བྱས་སྐད་ཆ་འདྲ་མི་འདྲ་བཤད་ཀྱི་ལ། ད་བྱས་ན་ཕྱག་མཛོད་བློ་བཟང་རེད་བྱས་ན་གནས་ཚུལ་འདིའི་ཐད་ལ་ཡ་ལྟ་སྟངས་ག་འདྲ་ཅིག་ཡོད། གུས་པས་བྱས་པ་ཡིན་ན་གདོན་འདྲེ་ཡོད་ཐག་ཆོད་རེད་ཤག་ད་ཅི་རང་གུས་པས་ཁོ་ནོར་བུ་དང་ཚེ་དབང་སྐད་ཆ་དྲིས་ཙམ་པ། ཁོ་གཉིས་གཉིས་ཀས་མདང་དགོང་དགོང་དག་གཞིས་ཀ་རྙིང་པའི་ནང་ལ་ཡ་གདོན་འདྲེ་མཐོང་བྱས་བྱས་སྣང་བར་སྐྱེས་ཀྱི། འོ་ཙི་ད་ག་རང་སྣང་བ་མི་འགྲོ་རང་རེད། ཞུས་ཙང་བྱས། ཡོང་ང་། ད་བྱས་ན་མདང་དགོང་དགོང་དག་རང་གི་མི་གཉིས་ཁྲིད་ཕྱིན་བྱས། གཞིས་ཀ་རྙིང་པའི་སྒོ་འགྲམ་ལ་ཡ་གདོན་འདྲེ་ཡོད་དམ་མེད་ཡག་པོ་ཞིག་ལྟ་ག་རྒྱུགས། རྒྱུགས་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 རྒྱུགས། ང་ལ་ང་དེ་རྒྱུགས་བྱས་ད། སུན་པ་ལ་སྐྱིད་པའི་སྒང་དེ་ང་རེ་ཕྱིན་ཆོག་ལ། སྐུ་ངོ། མུ་མཐུད་བྱས་སྒྲུབ་བྱས་ཞུ་ཨ་ངོ།